སེང་ཀོང་། མི་དེ་སུ་དེ། ཨ་དེ་ལ་ན། Smart X Pro ལེན་དུ་ར། དཔེ་ཡག་པོ་འདུག་ར། ཨ་ནི། ཉན་པ་མང་པོ་སྤྲད་སོང་ང་། ཐུགས་རྗེ་ཆེ་ལགས་སོ་ཨ་མ་གི་བི། ཐུགས་རྗེ་ཆེ་གནང་ཚང་མ་ལ། ཨ་མ་གཅིག་པུ་བསྡད་ཡོད་རེད། ཨ་ནི་ཁོ་ཚོ་ཚང་མ་དེ་ལས་ཀ་འགྲོ་ཚར་འདུག་ཉིན་གུང་རྟག་པར་ཅོ་ཅོ་གཉིས་དེ་ཨ་མ་མཉམ་དུ་བསྡད་ཀྱི་ཡོད། འདུག་བྱས་ཤག་ཨ་ནི་ད་སྤུན་ཀྱག་ཚང་མ་ལས་ཀ་འགྲོ་གི་རེད་ར། ཨ་ནི་དགོང་དག་ད་ཆ་ལ་འཛོམས་འཛོམས་རེ་ཡོང་གི་རེད་ར། ཉིན་གུང་ང་ཚོ་ཨ་མ་མཉམ་དུ་དུས་ཚོད་སྐྱེལ། འདུག་བྱས་ཨ་མ་མཉམ་དུ་དེ་རིང་ཁ་ལག་ཞིམ་པོ་ཅིག་ཟ་འདྲ་དེ་རིང་། ཨོ་ཟེར་དེ་རེད་ཨ་མ། ཅ་ཏི་ངས་སོ། ཅ་ཏི་ངས་སོ་དེ། མིག་སི་ཡོད་མིག་སི་ཨ་མ། མ་ཅ་ཏི་སོ་སོ་སོ་ཨ་མ་སོ། ངས་སོ་སོ་སོ་རེད། སེང་གོ་ངས་སོ་ནི། ངས་ཡོད་ཨ་མ་དེ། ད་དེ་རིང་ང་ཚོ་དེ་སེང་གོ་ཟ་ཡིན། ར་གི་སེང་གོ་ར་གི་སེང་གོ་ར་མ། ར་གི་སེང་གོ་ར་གི། ར་གི། ཀྱེ། ཨ་ལེ་ཕ་ར་ཀིས་ལེ། ཨ་ལེ་ར་གི་རེད་ད། ཨ་ལེ་ཧོ་དེ། ར་གི་སེང་གོ། ཅ་ཏི་ཨ་མ་བཟོས་ས་ཤག་སེང་གོ། ཅ་ཏི་གཉིས་ཆ་བཟོས་སམ་ཟ་ཨ་མ་ཅ་ཏི་བཟོས་ས་དང་། འདི་ཚོ་ཅ་ཏི་ཞིམ་མདོག་ཆེ་ཤོས་དེ་བླུགས་ན་མ། དེ་གྲང་ཐག་ཅན་བླུགས། བདག་གི་སེང་གོ། བཟོས། ངས་བྱུང་། འདི་ཨ་མ་འདི་དང་འདི་དང་། སེང་གོ་ད་ལྟ་བཟོས་པ་ཧ་ཏིས་གོ་བ། ཨ་མ་གྲོགས་ཏོ་དེ། ཧ་ལ་ཟེ་ཨ་མ་ཤོད། འདུག་ཟེར་ད་དེ་དང་པོ་ངས་ལྷག་དཀར་བའི་འགྲོ་བཞིན་འདུག་ཡིན་ཡང་འདུག་ཟེར། སྒང་ལ་ཡོད་རེད་བསྡད་ས། ཡིན་ཡང་འདུག་ཏིས་ཉོ་དེ་ནས། འདུག་ཟེར། ཏིས་ཀོ་ལོ་དེ་མི་འདུག་འདུག་ཟེར་དེ་ཉལ་ཁང་ཞིག་སོང་། འདི་ཉལ་ཁང་འདུག་འདི་ལ་ཉལ་ཁང་ཞིག་འདུག་ཨ་མ་འདི་ཉལ་བ་ར། ངའི་སྤུན་ཀྱག་བུ་མོ་འདི་ཉལ་གི་ཟེར། འདུག་ཟེར་འདི་ནི་ཨ། འདི་གསང་སྤྱོད་ཟེར། གསང་སྤྱོད་དང་། འདུག་ཟེར། འདི་སྐྱིད་པོ་ཞིག་འདུག་ཟེར། དེ་ཉི་མ་འདུག་ད་ལྟ། གཞན་པ་དེ་སྐྱིད་པོ་འདུག་འདི་ནས་ཚང་མ་མཐོང་གི་འདུག་ཉི་མ་ཚོ། འདུག་ཟེར། འདུག་ཟེར་དེ། ལ་སི་གཅིག་དེ་ལ་ཡི་སྐྱིད་པོ་འདུག་ཆུང་ཆུང་རུམ་དུ་ཆ་ལ། ཡིན་ན་ད། འདུག་ཟེར། སེའུ་འདི་བར། འདུག་ཟེར། འདུག་ཟེར། ཡ་ཡ་ད་རྟག་པར་ཡིན་ད་ཨ་མ་མཉམ་དུ་ང་ཚོ་ད་སྤུན་ཀྱག་ཚང་མ་ད་ལས་ཀ་འགྲོ་ཡ་འགོ་བཙུགས་ཚར་རོ་ཁ་སང་ནས། ཨ་ནི་ད་ཅོ་ཅོ་གཉིས་ལས་ཀ་མེད་དུས་རྟག་པར་ཞོགས་ཀས་བྷི་རེག་ཕ་སི་ཟ་བྱས་ཨ་ནི་ཚུར་ཨ་མ་རྩར་སླེབས་བསྡད་ཡོད། ཨ་ནི་ཉིན་གང་འགྲོ་ཞིག་བསྡད་ཡོད་ཆ་མཉམ་ཨ་མ་མཉམ་དུས་ཚོད་སྐྱེལ་བསྡད་ཡོད་རོ། འདུག་ཟེར་ད་དེ་རིང་དམིགས་བསལ་གྱི་ཨ་ནི་བི་ཌིའོ་བཟོ་བསམ་སོང་། ད་ར་སེང་གོ་བཟོ་རྒྱུ་འདི་ད་འདུག་ཟེར་དང་པོ་ང་ལ་ཨ་ནི་སྒོར་གཞས་སྐབས་སུ་ཨ་ནི་ང་ཡི་སབ་སི་ཀ་རའི་བར་ཅིག་ངག་དབང་འཕྲིན་ལས་ལགས་ནས་ཅིག་དེ་ང་ལ་ ཐུག་ག་སླེབས་སོང་། ཨ་ནི་ཁོ་རང་གིས་ང་ལ་གིཕ་ཊི་འདི་རྔན་པ་ཁྱེར་སླེབས་ཤག་རྔན་པ་འདི་ཨན་བོག་སིང་བྱེད་དགོས་བསམ་སོང་། ཚོ་ཟས་དགོང་ཟ་ཟ་རྗེས་ལ་རྔན་པ་འདི་ཨན་བོག་སིང་ག་རེ་ག་རེ་འདུག་ཨ་ནི་ཁྱེད་རང་ཚོ་གཟིགས་རོགས་བྱེད་རོགས། རྔན་པ་ཧང་སང་ཡག་པོ་སྤྲད་ཤག་ཁོ་རང་གིས་ང་ལ་སྙིང་རྗེ་ལས་ཀ་དཔེ་ཡག་པོ་བྱེད་ཀྱི་འདུག་ཨ་ནི་རྒྱ་གར་གཞིས་ཆགས་ལ་ཨ་ནི་རྒྱ་གར་སྐྱོ་བོ་དང་ད་མི་ཚང་སྐྱོ་བོ་འདི་ཚོ་རོགས་པ་དཔེ་ཡག་པོ་བྱེད་ཀྱི་འདུག་དེ་ཚོ་མུ་མཐུད་ནས་བྱེད་རོགས་བྱེད་ལབ་ནས་ཨ་ནི་ང་ལ་བསླབ་བྱ་འདྲ་བོ་རྒྱག་བྱས་ཨ་ནི་རྔན་པ་ཞིག་སླེབས་ཤག་ཨ་ནི་ཐུགས་རྗེ་ཆེ་ལབ་ཡ་ཡིན། འདི་ཨན་བོག་སིང་བྱེད་ཡ་ཡིན་ད། ད་ལྟ་ཟས་དགོང་ཁ་ལག་ཟས་ཚར་ནས་རྗེས་ལ་ཡིན་ད་ར། ལགས་སོ། འདུག་བྱས་ད་ལྟ་ཏིས་རེ་སི་ཊི་བྱེད་དུས་ད་ལྟ་ཏིས་སྔ་པོ་རེད་ད། ཨ་མ་དང་གྲོགས་གཏོང་མི་འདུག་ལབ་སོང་། ཏིས་སྐོར་དང་ནི་ཁ་ལག་བཟོ་ཡ་འགོ་ཚུགས་ཡིན། ཡ་ཡ། འདུག་སེ་དེ་ཡིན་པ་ཉོ་ཧོ། སུ་ལ་ཧན་ཤི་ལ། ཕྱི་རྒྱལ་ལ་ཐབ་ཁོ་རང་གློག་རེད་དོ། གློག་ཐབ་རེད་དོ། རྒྱ་གར་ཡིན་ན་གེ་སི་པི་ཡོད་རེད། ཐབ་བཏང་ཡོད་རེད། གློག་ཐབ་ད་རྒྱ་གར་ད་ཞེ་དྲག་བེད་སྤྱོད་མེད་གཞིས་ཆགས་ཁག་ལ་ད་རོ། འདི་ལ་ཚང་མ་གློག་ཐབ་རེད་ཤག་ཨ་ནི་ཡག་པོ་འདུག་ལས་ཀ་བྱེད་བདེ་པོ་འདུག་གློག་མེད་ན་ཚར་འདུག་ད་ཧེ། ཡ་ཡ་ད་དེ་དེང་སེ། འདི་ཨ་མ་ཡི་ཅ་ཏི་བཟོས་ཚར་ཤག་ད་ཟས་དགོང་ཏིས་ཀོ་བཟོས་ཡིན། ཡ་ཡ། མེ་ཚ་བོ་འདུག་འདི་ལ་ཚ་སོ་ཆོད་ལ། ར་གི་ཟས་དགོང་ར་གི་ཨ་ཊ། དོལ་པེ་ཀེ་ཊི་འདྲ་བོ་འདུག་འདི། པེ་ཀེ་ཊི་འདུག་འདི། དེ་ག་ཚོད་ཅིག་ར་མ་འདུག་ཨ་ལ་ཡིན་འདི་པེ་ཀེ་ཊི་ཅིག་བུ་མོ་འདི་ཨ། ད་ཆུ་གང་སོང་། དེ་ཡང་མ་དྲུག་པ་བཞག་པ། ར། ཅུང་འགྲོ་ར། གློག་ཐབ་དེ་ཧ་གོ་མི་འདུག་ཏིས་གར་པོ་བཟོ་བ་མ་ག་ཅོ། ལོ་ཡ། འདི་ཡ་ཟས་དགོང་ཚར་སོང་། ཅ་ཏི་ཅ་ཏི་ཞོ་ཞིག་བླུགས། ཞོ་ཏིས་བླུགས་བ། ཞོ་བླུགས་བ། ཞོ་བླུགས་ནས་ཞིམ་པོ་རེད། འདི་མེ་སི་ཞིག་ཡིན་ད། ཧོབ་ཆུ་ར། ཞོ་ཏིས་བླུགས་ས་ཡིན། ཚྭ་ཏིས་བླུགས། སེམས་ངོ་འདོད་དོ། ཐུག་པ་ཟེར་ར། གུ་གུ་དེ་ཞིམ། ཐུག་པ་ཟེར་ར། ང་ད་དེ་ལ་མེད། ཐ་ལིང་དེ་རག་ཐ་ལིང་རག་ག་རག་རག་ཐ་ལིང་སེམས་འདུག་ངས་སོ་ངས་སོ་འདི་མར་བླུགས་འཇུག་དང་། མར་བླུགས་ཨ་ནི་ཏོ། ངས་སོ་འདི་ངས་ཆུ་ཆུ་མེད་ལ། མོ་མར་མེད་སོ། ག་རེ་ག་ནས་ཟེར། ཁེ་སོ། ཨ་དེ། མར་ཉུང་ཉུང་བཞུར་ར། ད་དེ། ཅར་ནི། ཅར་ནི་ཞོར་ལོ་གོ། ཅར་ནི་ཊ་མ་ཊར་ཙབ། ཞེས་མིག་སིལ་བཏང་བྱས་རོ། ཨ་ནི། ད་དེ་སྣུམ་ཏིས་ལོ་གོ་བཟོས་རེད་རོ། ཨ་འདི་ག་ལ་ཞོ་ཏིས་ལོ་ན་ཞིམ་པོ་ཆགས་རེད། ཊ་མ་ཊར་ཅར་ནི་ག་ལ། ཡ་མ་ད་ལྟ་སེང་གོང་། དེ་དེ་མི། གང་དེ། དེ་དེ་མི་ཅི། ཁྱོད་བཏང་ཡ། དེ་བཞག་ཅི། དེ་སོང་ངས་ཆོག་གིཕ་དེ་ད་ལྟ་ཁ་ཕྱེ་ཡར་ད། དང་པོ་གིཕ། དང་པོ་ཁ་ལག་སང་། ཤུ་ལུ་སེ་ཨམ་དི་བུ་ལུ། དི་བུ་ལུ། ཅར་ནི་ཞོ་དེ་སུ་ལུ་རེད། ཅར་ནི་ག་འདྲ་ཡིན་ན་ཞེས། ཨ་མ་ཟོས་ད་དེ་ཞོ་དེ་ཞོ་དེ། ཞོ་དེ་སུ་ལུ་ར་ཞིམ་མི་འདུག་སེ་མེ། སེ་མེ་ཞེ་དྲག་སེ་མེ་དེ་སུ་ལུ་ན། ཡ། ཨེ་མ་ཡར་ད། ཞིམ་མི་འདུག་ཞིམ་པོ་ཡོད་ཅེས་ཟེར། ཞིམ་པོ་ཞིག་ཨེ་ངས་ཏེ་སི་ཊི་བཏང་རེད། ཞིམ་པོ་ཆེ། ཏེ་སི་ཏོག་ཏོག་ཤ་ཁྲོ་ཆེ་ཟེར། ཤ་ཁྲོ་ཆེ་རེད། འདི་སྐྱོ་འགྲོ་འདི། རྒྱུག་པ་དེ་ཡག་པོ་མི་འདུག་ཞི་ཆ་རྒྱུག་པ་ར་སྐྱ་འགྲོ་རོ། ལ་པ་ཏོ་ཡོད་མྱོང་མེད་རེད་ད། འདི་ཞི་ཆ་ལ་ཟེར་ངོ་སོ་ན་སྐྱ་འགྲོ་ཡོད་རོ་རྒྱུག་པ་གི། པ་ཏྲ་པ་ཏྲུར་བཏང་ཡོད་ར་དེ། འདི་མི་འདུག་ས་དེ་ཉོན་འདྲ་དེ། ས་ལུ། ས་མ་མ་གོ་ནི། ཀརྨ་བྲང་ཏ་དེ་སེ་ཨ་དེ། ནེ་པཱལ་གྱི་ཡུ་ཊུབ་པ། ད་དང་པོ་དེ། ལྷག་དཀར་ཉིན་མོ་ལ་ང་ལ་རྔན་པ་གིཕ་ཅིག་སྤྲད་སོང་། འདི་ཊོ་རོན་ཊོ་ལ་བཞུགས་མཁན་ད་ལྟ་ཨ་ནི་ངག་དབང་འཕྲིན་ལས་ཨ་ནི་ཇོ་ལགས་ཤིག་འདུག་ར། ཁོ་རང་གིས་ང་ལ་གཞིས་ཆགས་ལ་ཨ་ནི་ཁྱེད་རང་གི་མི་ཚང་སྐྱོ་བོ་འདིར་རོགས་པ་བྱས་ཏེ་ལས་ཀ་དཔེ་ཡག་པོ་བྱས་ཏེ་ཨ་ནི་མུ་མཐུད་བྱེད་རོགས་བྱེད་ལབ་ནས་ང་རྔན་པ་ཞིག་ཁྱེར་སླེབས་ཤག་ཐུགས་རྗེ་གནང་ལབ་ཡིན། འདི་ནང་ག་རེ་ག་རེ་འདུག་ངས་དེ་རིང་བསྟན་འོ་ར། ཁྱེད་རང་རྔན་པ་ཨ་འདུག་བྱས། བློ་རྔན་པ་འདུག་ཟེར་ཞིག་དེ། འདི་ནས་རྔན་པ་དང་པོ་དེ་ག་རེ་འདུག་ལབ་ན། ང་ལ་ཊི་ཤར་གཉིས་བསྐུར་ཤག་ཉོས་ཤག་ར་དེ། ཇོ་ཌན་གྱི་ཅིག་ཊི་ཤར། ཨ་ནི་ཊི་ཤར་གཅིག་འདིར་ནའི་ཀི་གི་ཅིག་དཔེ་སྙིང་རྗེ་མོ་འདུག་ཌི་ཛའིན་དང་། ཊི་ཤར་གཉིས་འདུག་ཨ་ནི་གལ་སྲིད་སའིཛ་ཆེ་ཆུང་ཡོད་ན་འདི་ན་བིལ་ཡོད། ས་ནི་བརྗེ་པོ་བརྒྱབ་ན་བིལ་ད་ག་རང་ན་ཡོད་ལབ་སོང་། བིལ་འདི་ན་འདུག་སའིཛ་ཏག་ཏག་འདུག་ཐུགས་རྗེ་གནང་ལབ་ཡ་ཡིན། གཉིས་ཆ་ཊི་ཤར་དཔེ་ང་རང་ཀ་ལར་ནམ་རྒྱུན་ནས་ཨ་ནི་ཀ་ལར་དགའ་བོ་ དཀར་པོ་དཔེ་དགའ་བོ་ཡོད་ར། ཨ་ནི་ཏག་ཏག་དཀར་པོ་ཉོས་ཤག་ར། ཐུགས་རྗེ་ཆེ། ཨ་ནི་ཅ་ལག་གཅིག་མཉམ་པ་ད་ལྟ་འདི་བསྐུར་བཞག་འདུག་བ། ཊའི་པོཌ་ཞིག་འདུག་སྟེ། ཊའི་པོཌ་ཡག་པོ་ཞིག་འདུག་ར་འདི་ན། ཨ་ནི་གཅིག་ད་ལྟ་ང་ལ་མའིག་ཞིག་འདུག་ང་རང་ཚོ་ཡུ་ཊུབ་བཟོ་དུས་དུ་མཚམས་མཚམས་ཕར་ཚུར་འདི་སྐད་ཆ་བཤད་དུས་དུ་མའིག་དེ་སི་རྒྱང་རིང་པོ་ལ་བསྡད་ནས་སྐད་ཆ་བཤད་ཡག་པོ་དཔེ་ཡོད་ར། ཨ་ནི་འདུག་སེ་མའིག་ཞིག་འདུག་ར། ཨ་ནི་ཊའི་པོཌ་ཞིག་མཉམ་པ་སྤྲད་སོང་། ཨ་ནི་ཅ་ལག་འདི་གིམ་བལ་ཞིག་གིམ་བལ་དཔེ་ཡག་པོ་འདུག་འདུག་སེ། Smart X Pro ལབ་འདུག་ར། དཔེ་ཡག་པོ་འདུག་ར། ཨ་ནི་འདུག་སེ་ངས་འདི་ན་གིམ་བལ་འདི་ངས་ཁ་ཤས་བསྟན་རོགས་ནང་ལོགས་ག་འདི་ཡིན། འདུག་སེ་ཞིག་གིམ་བལ་འདི་ནང་ལོགས། འདུག་སེ་སྟེ་གིམ་བལ། དཔེ་ཡག་པོ་འདུག་གིམ་བལ། འདི་ད་ལྟ་ཨེབ་སི་དེ་ཌའུན་ལོཌ་བྱེད་དགོས་འདུག་ར། འདི་རྗེས་ལ་ང་རང་སེ་ཊིང་བྱས་ཡིན། འདུག་སེ། འདི་དེ་བར་གར། འདིར་ལྟ། འདུག་སེ་བྱས། འདུག་སེ། ཨ་ནི། ཊའི་པོཌ་ཞིག་འདུག་ཊའི་པོཌ་འདི་འདིར་བཞག་འདི་འདུག་སེ། འདི་རི་མོཊ་འདུག་རི་མོཊ་འདུག་ཨ་ནི་འདི་གོ་པྲོ་གར་ས་འདུག་གོ་པྲོ་གར་ས་འདུག་ཨ་ནི་མོ་བཱའིལ་གར་ས་འདུག་ཚང་མ་འདུག་ཡག་པོ་འདུག་རིང་པོ་འཐེན་ཐུབ་པ་འདུག་འདུག་སེ་སི་ཊེན་ཌ་བྱས་བྱས། འདུག་སེ། འདི་ཞིག་བསྐུར་ཤག་ཅ་ལག་མའིག་འདུག་མའིག་འདུག་སྟེ་དེ། དེ་ནང་མའིག་འདུག་སེ། མའིག་འདུག་དེ་ང་རང་འདུག་ཟེར། ཟེར་གི་ར། ཨ་ནི། གཅིག་དེ་ད་ངའི་རོགས་པ་སུ་ཡིན་མཉམ་དུ་སྐད་བཤད་རོགས་བྱོས་ར། འདི་ལ་ཕར་གར། འདི་མོ་བཱའིལ་ལ་ཕར་གར་རེད། འདུག་འདུག་པའི་བར་ད་འདི་ལ། དཔེ་ཡག་པོ་འདུག་ར། འདི་ང་རང་གཞིས་ཆགས་དང་མཚམས་མཚམས་ཨ་ནི་མི་དེ་ལ་དྲི་བ་དྲིས་ལན་འགྲོ་འདི་བཙལ་བ་ན། དཔེ་ཡག་པོ་འདུག་ཟེར་གོ་ལ་འདི་ང་རང་གར་རེད་ར། འདི་འདུག་སྐར། འདི་རོགས་པ་དང་གར། འདི་མོ་བཱའིལ་གར་རེད་ཤག་འདུག་སེ་ཚང་མ་འདི་རེད་ཤག་འདི། འདུག་འབུལ་ཆེ། འདུག་སེ། དཔེ་ཡག་པོ་འདུག་ཐུགས་རྗེ་ཆེ་ལབ་ཡིན། ཨ་ནི། ངག་དབང་འཕྲིན་ལས་ལགས་ལ་ཐུགས་རྗེ་ཆེ་གནང་། འདི་ངའི་ཊི་ཤར་དེ་ཡིན་གྱི་མི་འདུག་གན་བསྟན་རོགས། ད་ད་ད། འདི། ཡིན་གྱི་མི་འདུག་ཀ་ལར་ད་ཅིག་འདུག་ག་དེ་དང་། ཡིན་རེད། ཨ་ནི། ཉན་པ་མང་པོ་སྤྲད་སོང་ང་ལ། ཐུགས་རྗེ་ཆེ་ལགས་སོ། ཨ་མ་གིས་པི། ཐུགས་རྗེ་ཆེ་གནང་། ཚང་མ་ལ། ཆུ་ཚོད་ང་བཙུགས་ཨ་མར། ཅ་ལག་དེ་ཊའི་པོཌ་འདུག་འདི་ཊའི་པོཌ་སྤྲད་སོང་། འདི་གིམ་བལ་བྱས་ར། ཊའི་པོཌ་བྱས། མའིག་བྱས། ཊི་ཤར་དེ་ཇོར་ཌན་ཞིག་འདུག་གཅིག་ང་རང་གྱོན། འདུག་སེ་ཐུགས་རྗེ་ཆེ་གནང་། ངག་དབང་འཕྲིན་ལས་ལགས། ལགས་སོ། འདུག་སེ། དེ་རིང་ཟན་གོང་དཔེ་ཞིམ་པོ་བྱུང་། ཅ་ལག་ཨ་མ་མཉམ་དུ་དེ་རེད་དེ་འདུག་སེ། དར་བུ་ཟ། དར་བུ་རེད་དེ་ཞིག་ད་དེ་རིང་། སྙིང་རྗེ་མོ་དང་ཨ་འཇུ། ཅུ་ཏུ་ཏུ་ཤི། ང་དང་ཟི་དར་བུ་ཇ་ཟ་དེ། ང་ཚོ་རྒྱ་ཤོག་གི་སྒོར་གཞས་ཀྱི་ཡུ་ཊུབ་ཆེ་ནལ་ཡོད་རེད། དེ་ངའི་སྐྱེ་དམན་དང་ཞུ་ཞུ་སྐྱེ་དམན་ཚང་མ་ཡོད། ང་ཚོ་སྐྱེ་ད་བ་ལྷག་དཀར་ག་དུས་ནས་ལྷག་དཀར་ལ་བི་ཌིའོ་དེ་རེ་རེ་བླུག་གོ་ར། ལྷག་དཀར་ཉིན་མོ། ཡུ་ཊུབ་ཆེ་ནལ་མིང་ག་བྲིས་ཡོད་ཅིག་ཡོད་མེད་སེམས་ཀོ་ལེ་གལ་ཊི་ཝི་ལེཇ་སྒོར་གཞས་གུ་རུབ་ལབ་ནས་ཡོད་རེད། ལྷག་དཀར་རྟག་པར་གཞས་གསར་པ་གསར་པ་ལེ་ཊེ་སི་འདི་བླུག་གི་རེད། དེ་ན་འཁྲབ་མཁན་དེ་ཁོ་རང་ཚོ་སྐྱེ་དམན་བརྒྱད་ཡོད་རེད། སྐྱེ་དམན་གཅིག་དེ་རིང་སླེབས་ཐུབ་མི་འདུག་ཚང་མ་དེ། དེ་ངེད་ཀྱི་སྐྱེ་དམན་ཡོད་རེད། ཅོ་ཅོ་སྐྱེ་དམན་འདུག་ཁོ་རང་ཚོ་གྲོགས་མོ་དང་། འདི་རེད་ཚང་མ་ཡ་མཚན་ཅིག་འདུག་ད་དེ་རེ་རེ་བཞིན།